ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་འདིའི་ནང་ལོགས་ལ་ཡ། འཇར་མན་ནང་རྟེན་གཞི་བྱས་པའི་ཧྥ་རེང་ཧྥུར་བོད་ཁང་གི་བྱུང་རིམ་དང་ཕུགས་དམིགས་ད་ག་ནང་བཞིན་ལས་དོན་སྐོར་ལ་ཡ། འཇར་མན་བོད་ཁང་གི་འགན་འཛིན་ཐོས་བསམ་རིན་པོ་ཆེ་མཉམ་དུ་ང་ཚོ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཐོས་བསམ་ལགས། ད་ཐོས་བསམ་ལགས་ཀྱིས་དང་པོ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་འོང་། ད་ང་སྤྱིར་བཏང་སྐྱེས་ས་དེ་བོད་རང་ཡིན། བོད་སྙེ་ཐང་ལ་སྐྱེས་པ་རེད། ཨ་ནི་དེ་ནས་ལོ་6་ཡིན་དུས་དེ་ནས་སྤོ་བོ་གིས་རྒྱ་གར་ལ་ཚུར་འདུག་སེ་ཁྲིད་ཡོང་བ་རེད། དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་ར་སྟོད་གྲྭ་ཚང་འདུག་སེ་ཆོས་ཞུགས་བྱས་པ་རེད། དེ་ནས་2011་ལོ་ལ་དགོན་པ་ནས་འདུག་སེ་ཐོན་ནས་ད་ལྟ་མཚན་ཉིད་སློབ་གྲྭ་ལ་ཨ་ནི་ལོ་3་འདུག་སེ་སློབ་སྦྱོང་བྱེད་གོ་སྐབས་བྱུང་སོང་། ཨ་ནི་དེའི་གཞུག་གུ་ལ་ད་ལྟ་ཕ་གི་དེ་འཇར་མ་ནི་བོད་ཁང་གི་བརྒྱུད་ནས་སློབ་ཡོན་ཅིག་ཐོབ་ནས་དེ་ནས་ཕ་གི་ཧམ་བོག་མཐོ་སློབ་ལ་ལོ་3་མ་སི་ཊར་བྱེད་ཡག་གི་གོ་སྐབས་ཅིག་རག་སོང་། དེ་སོང་ཙང་དེ་འདུག་སེ་བྱས་ནས་ང་ཕ་གི་ཧམ་བོག་ལ་འདུག་འཇར་མ་ནི་ལ་འདུག་སེ་བྱས་ནས་ཕར་སླེབས་པ་རེད། ལགས་འོང་། ཨ་ནི་འདུག་སེ་བྱས་ད་དེའི་གཞུག་གུ་ལ་ད་བོད་ཁང་ལ་ཅིག་དང་པོ་ཞོར་ལས་ར་ཅིག་སྐད་ཡིག་བསླབ་པ་ར་ཅིག་ཞོར་ལས་ར་ཅིག་འགོ་བཙུགས། ཨ་ནི་དེ་ནས་ག་ལེ་ག་ལེ་ལས་འགན་དེ་ཏོག་ཙམ་ཆེར་ཆེར་ཕྱིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་འཇར་མ་ནི་བོད་ཁང་གི་འགན་འཛིན་དུ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་ཐོས་བསམ་ལགས་ད་ལྟ་ང་ཚོ་གི་གོ་ཡ་ཅིག་ལ་དེ་ཕེབས་དགོས་ཡ་དེ་ད་འཇར་མན་བོད་ཁང་གི་ལས་འཆར་ཅིག་དང་འབྲེལ་བ་ཡོད་རེད་ཟེར་ནས་གོ་སོང་། དེ་ལས་འཆར་དེ་བཞུགས་སྒར་ལ་ཡ་ཕེབས་དགོས་ཡ་གི་གནད་འགག་དེ་ག་རེ་ཆགས་ཀྱི་ཡོད་མེད་དེ་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ད་གཙོ་བོ་དེ་ད་དེ་ལས་འཆར་དེ་འདི་རེད་ལ། ད་བོད་སྐད་ཐོག་ལ་ག་འདྲས་སེ་བྱས་ནས་ཏག་ཏག་བསྒྱུར་ཐུབ་ཀྱི་ཡོད་ན་མེད་ན་ཞུ་ཤེས་མ་སོང་། ཡིན་ནའི་ཨིན་ཇིའི་སྐད་ལ་སམ་མར་ཀེམ་ཞུ་འདུག་ལ། ད་ཅིག་དབྱར་དུས་སློབ་གྲྭ་ཟེར་ན་རེད། འོ་འདི་འདྲས་རེད་བྱས་ནས་ད་བར་སྐབས་ཅིག་ནས་ཕྱི་རྒྱལ་གྱི་ད་ལྟ་སློབ་ཕྲུག་ད་བོད་རིགས་ཕྱི་རྒྱལ་ལ་འཚར་ལོངས་བྱུང་བསྡད་པའི་དེ་ཚོ་སློབ་ཕྲུག་ཚོ་ཨ་ནི་རྒྱ་གར་ལ་ཚུར་ཁྲིད་ནས་ཨ་ནི་ཅིག་དུ་བ་ཤེས་ཡོན་གྱི་གོ་སྐབས་ཕུལ་ཡ་རེད། ཨ་ནི་ཅིག་ཡང་དུ་བ་བཙན་བྱོལ་སྒྲིག་འཛུགས་ཁག་ངོ་སྤྲོད་ཞུ་ཡ་རེད། ཨ་ནི་ཡང་ཚོགས་པ་སྐྱིད་སྡུག་ཁག་ངོ་སྤྲོད་ཞུ་ཡ། འོ་འདི་འདྲས་ཀྱི་ལས་རིམ་ཅིག་འདུག་སེ་བར་དུ་ཅིག་ལ་དར་ཁྱབ་བྱུང་སོང་ཨ། དེ་བྱུང་དུས་ད་ང་སྔོན་མ་ནས་ཅིག་བོད་ཁང་རང་ངོས་ནས་དེ་འདྲ་ཞིག་གོ་སྒྲིག་ཞུ་ཐུབ་ན་བསམ་པ་བསམ་བློ་འདྲ་བོ་ཅིག་སྔོན་མ་ནས་ཡོད། དེ་ནས་2022་ལོ་ལ་དེ་ནས་ས་རཱ་མཐོ་སློབ་ཀྱི་སློབ་སྤྱི་ལ་འདུག་སེ་བཀའ་མོལ་ཞུས། ཨ་ནི་དཔེ་ཡག་པོ་འདུག་འདུག་གསུངས་པ་རེད། དངོས་གནས་བྱས་ན་ན་ནིང་འདུག་སེ་ནས་གོ་སྒྲིག་ཞུ་ཡ་འཆར་གཞི་ཡོད་དེ། ཡང་ན་ནིང་བོད་ཁང་གི་མཛད་རིམ་ཅིག་དང་མཉམ་དུ་དུས་ཚོད་དེ་གཅིག་པ་རེ་ཞིག་འཁེལ་ནས་ཞུ་ཐུབ་མ་སོང་། བྱས་ཙང་ད་ད་རེས་ད་དེ་དབྱར་དུས་ཀྱི་སློབ་གྲྭ་འདུག་སེ་འཇར་མ་ནི་བོད་ཁང་གོ་སྒྲིག་ཞུས་པ་ཐེངས་མ་དང་པོ་རེ་ཆགས་བསྡད་ཡོད། ད་དེ་ད་ལོ་ཐེངས་མ་དང་པོ་སོང་ཙང་ཡང་ང་རང་ཉམས་མྱོང་བསགས་ཡ་དང་དེ་འདྲས་ཀྱི་ཆེད་དུ་ཡང་སྤུ་གུ་ཁྲིད་ཡོང་དུས་འགན་ཆེན་པོ་རེད་བ། དེ་ཡོང་དུས་དང་པོ་དེ་འཇར་མ་ནི་གཅིག་པོ་ནང་ལོགས་ནས་འདུག་སེ་བྱས་ནས་གསལ་བསྒྲགས་དེ་ཚོ་སྤེལ་འདུག་སེ་བྱས་པ་ཡིན། དེ་ཡིན་དུས་ད་ལོ་སྤུ་གུ་དྲུག་འདུག་སེ་བྱས་ནས་ང་མཉམ་དུ་ཚུར་སླེབས་པ་རེད། དེ་སླེབས་ནས་ས་རཱ་མཐོ་སློབ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་མ་གི་ལ་སྐད་ཡིག་བསླབ་ཡ་རེད། ཨ་ནི་རིག་གཞུང་གི་འཛིན་གྲྭ་རེད། ཨ་ནི་ནང་ཆོས་ཀྱི་འཛིན་གྲྭ་རེད། ཡང་ཅིག་ད་ལྟ་སྒྲ་སྙན་འོ་དེ་འདྲའི་བསླབ་གནང་ཡ་འཛིན་གྲྭ་འདུག་སེ་བྱས། ཡང་དེ་དང་མཉམ་དུ་ཡང་དུ་བ་ལྟ་སྐོར་ཁྲིད་ཡ། བཙན་བྱོལ་སྒྲིག་འཛུགས་ཁག་རེད། དཔེ་མཛོད་ཁང་རེད། འགྲེམས་སྟོན་ཁང་རེད། ད་ལྟ་ཡི་གེ་སྐུ་མདུན་གྱི་འགྲེམས་སྟོན་ཁང་འདི་བྱས། ཨ་ནི་ཡང་དེ་ཚོ་ཚང་མ་ལ་ལྟ་སྐོར་བྱས། ཨ་ནི་ནོར་བུ་གླིང་ག་དང་རྒྱུད་གྲྭ་སྟོད་སྨད་དང་ཨ་ནི་བཙུན་མ་དགོན་པ་དང་འདུག་སེ་བྱས་ནས་ལས་རིམ་ད་ལྟ་བདུན་ཕྲག་གཉིས་ཀྱི་ལས་རིམ་ཅིག་འདུག་སེ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། ལགས་འོང་། ད་ད་ལྟ་འཇར་མན་བོད་ཁང་གི་ལས་དོན་སྐོར་ལ་སྐད་ཆ་མ་དྲིས་སྔོན་ལ་ཡ་དང་པོ་དེ་ལ་ད་འཇར་མན་བོད་ཁང་འདི་གི་ད་ཆགས་རབས་འདྲ་བོ་ཡོད་རེད་བ། དེ་སུས་བཙུགས་གནང་ཡོད་མེད། སྤྱི་ལོ་ག་དུས་བཙུགས་གནང་ཡོད་མེད་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡིན། ལགས་སོ། འདི་བཀའ་འདྲི་འདི་གནང་བ་བཀའ་དྲིན་ཆེ། ད་ལྟ་སྤྱིར་བཏང་ཆ་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་ལྡི་ལི་བོད་ཁང་སྐོར་ལ་མཁྱེན་མཁན་མང་པོ་ཡོད་རེད། ཡིན་ནའི་ཡང་དེ་དང་ཞོར་ལ་ཅིག་འཇར་མན་བོད་ཁང་དང་ཨ་རི་བོད་ཁང་དང་ཨ་ནི་སྦར་སེ་ལོ་ན་ལ་ཡང་བོད་ཁང་འདུག་སེ་ཡོད་པ་འདི་ཕལ་ཆེར་མཁྱེན་མཁན་ཏོག་ཙམ་ཉུང་ཉུང་མེད་འགྲོ་བསམ་གྱི་འདུག་ད་དེའི་ནང་ལོགས་ནས་ད་ལྟ་འཇར་མན་བོད་ཁང་འདི་ད་ཐོག་མར་བཙུགས་གནང་མཁན་གཙོ་བོ་འདྲ་བོ་འདི་ད་བྲག་གཡབ་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་བྲག་གཡབ་སྐྱབས་མགོན་རིན་པོ་ཆེ་སྔོན་མ་ཐོག་མ་དང་པོ་ད་རིན་པོ་ཆེ་60་རེ་གྲངས་ལ་ཕར་འཇར་མ་ནི་ལ་ཕར་ཕེབས། ཨ་ནི་དེ་ནས་ཕ་གི་བོན་མཐོ་སློབ་ལ་ཕེབས་ནས་བོན་མཐོ་སློབ་ལ་ཕྱག་ལས་འདུག་གནང་བཞུགས་པ་རེད། ཨ་ནི་ག་ལེ་ག་ལེ་རིམ་པས་ཕྱི་རྒྱལ་སློབ་མ་དེ་འདྲས་ཀྱིས་ད་ཅིག་རིན་པོ་ཆེ་ཅིག་རིན་པོ་ཆེ་ད་བྲག་གཡབ་རིན་པོ་ཆེ་ཟེར་དུས་ཅིག་བླ་མ་ཆེ་ཁག་ཅིག་རེད་བ། ཧུ་ཐོག་ཐོག་གི་མཚན་གནས་ཡོད་དེ་ངས་བླ་མ་ཆེ་ཁག་ཅིག་ཡིན་དུས་ཨ་ནི་དེ་ཙ་ནས་ག་ལེ་ག་ལེ་གསུང་ཆོས་ཞུ་ཡ་དེ་འདྲ་དབུ་འཛུགས་ཞུས། དེ་འདྲས་བྱས་ནས་ཨ་ནི་རྗེས་ལ་ཁོ་རང་ཚོའི་སློབ་མ་ཚོ་དབུ་འཛུགས་བརྒྱབ་ནས་ད་ཆོས་ཚོགས་ཤིག་བཙུགས་རོགས་གནང་དུ་གསུངས་ནས་ཕལ་ཆེར་80་གྱ་གྲངས་ནང་ལ་ཕལ་ཆེར་ཆོས་ཚོགས་ཤིག་བཙུགས་གནང་ཡོད་ས་རེད། ཆོས་རྫོང་ཟེར་གྱི་འདུག་དེའི་སྐབས་སུ་ལ་ཆོས་རྫོང་། ཆོས་ཚོགས་བཙུགས། ཨ་ནི་རྗེས་ལ་རིན་པོ་ཆེ་གིས་ད་ད་ལྟ་འདི་ཞུས་ན་བསམ་སོང་ལ་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ལྡི་ལི་བོད་ཁང་ཐོག་མར་60་རེ་གྲངས་ལ་དབུ་བརྙེས་པ་རེད་བ། དེ་ཡི་ལྡི་ལི་བོད་ཁང་གི་དབུ་འཛིན་དང་ཤོས་དེ་བྲག་གཡབ་རིན་པོ་ཆེ་རེད་ཤག་ལགས། དེ་ཡིན་དུས་ཨ་ནི་རིན་པོ་ཆེ་སྔོན་མ་ནས་དེ་ལྡི་ལི་བོད་ཁང་གི་དེ་འདུག་སེ་ཐུགས་ལ་དགོངས་པ་ཡོད་པ་བྱས། ཨ་ནི་ཕྱིས་སུ་ཨ་ནི་ཕ་གིར་ཡང་ཆོས་ཚོགས་རང་ཅིག་ཚུགས་པ་ཡིན་ན་དམིགས་ཡུལ་ཏོག་ཙམ་ཆུང་ཆུང་ར་ཅིག་དེ་ལས་ཆོས་ཚོགས་འདི་ཅིག་རིག་གཞུང་གི་བསྟི་གནས་ཁང་ར་ཅིག་ལ་ཕར་བསྒྱུར་ཐུབ་པ་ཡིན་ན་ཨ་ནི་ཁྱབ་ཆེན་པོ་དང་ཨ་ནི་བོད་པའི་རིག་གཞུང་ཡང་གཅེས་ཉར་བྱེད་ཡ་དང་འདི་འདྲའི་ལ་ཡི་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲའི་ དགོངས་པ་རྒྱ་ཆེན་པོ་ཅིག་གཟིགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདིའི་སྐོར་ལ་བཀའ་འདྲི་ཞུས་ཤག་རྒྱལ་བ་རིན་པོ་ཆེ་ཕར་ཡུ་རོབ་འདྲ་བ་ཅིག་ལ་ཕེབས་དུས་ཅིག་ལ་བཀའ་འདྲི་ཞུས། འདི་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨོ་ད་འདི་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་འདི་ཁྱེད་རང་ཚོ་བཙུགས་ཐུབ་ན་ཡག་པོ་འདུག་འདུག་གསུངས་ཤག་འདི་གསུངས་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ལས་ཁྱེད་རང་གིས་དང་པོ་ཧྥ་རང་ཧྥུར་བཙུགས་ཡིན་ཟེར་གྱི་འདུག་ཨ་ནི་ངའི་བསམ་པ་ལ་ཁྱེད་རང་གལ་སྲིད་ཅིག་འབར་ལིན་ནས་ར་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་རྗེས་མ་འདི་ནས་ཕར་ཅིག་བོད་ཁང་དང་འདི་ཚོ་ཕར་ཅིག་ཡུ་རོབ་ཤར་ཕྱོགས་ལ་འདི་ནས་ཕར་ཅིག་ག་ལེ་ག་ལེ་ཅིག་དར་ཐུབ་ན་བོད་ཁང་མང་ཙམ་བཙུགས་ཐུབ་ན་བསམ་འདུག་བྱས་ནས་ང་འདུག་བསམ་བློ་ཡོད། ཡིན་ན་ཡང་དང་པོ་ངས་མོ་ཅིག་བརྒྱབ་དུས་སྐབས་སུ་ལ་ཨ་ནི་མོ་དེ་ཧྥ་རང་ཧྥུར་ལ་མོ་དེ་ཡག་ག་བབས་སོང་། དེ་ཡིན་དུས་ད་ཧྥ་རང་ཧྥུར་རང་བཙུགས་ཡ་བྱས་རྒྱལ་བ་རིན་པོ་ཆེ་འདུག་བྱས་ནས་བཀའ་གནང་ཤག་འདུག་བྱས་ནས་བཀའ་གནང་ནས་དེ་ནས་རིན་པོ་ཆེ་གི་ཨ་ལས་དང་པོ་དེ་རིན་པོ་ཆེ་གི་སློབ་མ། ད་རིན་པོ་ཆེ་གི་ཕྱག་རོགས་དགོས་རེད་བ་ལ། ཕྱག་རོགས་དགོས་དུས་སློབ་མ་དེ་འདི་ལ་དང་པོ་ཕར་ཚུར་གོ་བསྡུར་གནང་ནས་ང་འདུག་སེ་བསམ་བློ་དེ་འདྲ་བྱས་ནས་ཡོད། ཨ་ནི་བོད་ཁང་འདུག་སེ་བསྒྱུར་བ་ཡིན་ན་ཁྱེད་རང་ཚོ་བསམ་ཚུལ་ག་འདྲ་ཡོད། ཕར་ཚུར་སློབ་མ་དེ་ཚོ་མཉམ་དུ་ཨ་ལས་གྲོས་བསྡུར་མང་པོ་གནང་ཤག་ཨ་ནི་སློབ་མ་དེ་ཚོ་གིས་དཔེ་ཡག་པོ་འདུག་ཨ་ནི་ཁོ་རང་ཚོའི་ངོས་ནས་ཅིག་ཧུ་རུ་བུ་རུ་ཕྱག་རོགས་ཞུ་གི་ཡིན་འདུག་གསུངས་ནས། ཨ་ནི་ཐོག་ད་མཐའ་མ་དེ་ལ་2005ལོ་ལ་ཨ་ནི་བོད་ཁང་འདུག་སེ་དབུ་འཛུགས་གནང་ཐུབ་པ་རེ་བྱུང་ཤག་ལགས། ལགས་འོང་། ད་ད་ལྟ་དམིགས་ཡུལ་འདི་ག་རེ་ཡིན་མིན་ཅིག་ཡོད་རེད་བ། ད་འདི་སྤྱི་བཏང་ནས་ད་ལྟ་གོང་དུ་ཐོས་བསམ་ལགས་ཀྱིས་ཅིག་རོབ་ཅིག་གསུངས་གནང་སོང་། འདི་དམིགས་ཡུལ་འདི་ཨ་ནི་ཕྱི་རྒྱལ་ལུང་པ་ལ་ཡ་ད་བོད་ཀྱི་ཆོས་དང་རིག་གཞུང་དར་ཁྱབ་བཏང་ཡ་ད་དེ་འདྲའི་ཅིག་གསུངས་གནང་སོང་། སོང་ཙང་ད་ད་ལྟ་འཇར་མན་བོད་ཁང་གི་ལོ་འཁོར་མོ་གཅིག་གི་ལས་དོན་འདྲ་བོ་ཅིག་ཡོད་རེད་བ། གནང་སྒོ་གཙོ་བོ་འདི་ག་རེ་གནང་གི་ཡོད་མེད་ཅིག་འདི་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་སྤྱིར་བཏང་ངས་དེ་གི་དམིགས་ཡུལ་གཅིག་འདི་རིག་གཞུང་དང་ད་བོད་པའི་ནང་ཆོས་དང་རིག་གཞུང་འདུག་སེ་སྲུང་སྐྱོབ་ཞུ་ཡ་འདི་བྱས་རེད་བ། ད་འདི་གང་དེ་ལ་ང་ཚོ་གལ་ཆེ་ཤོས་གཅིག་ག་རེ་བསམ་གྱི་ཡོད་རེད་ཟེར་ན། སྐུ་མདུན་གྱི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་ཅིག་ཡོད་རེད་བ། ཐུགས་བསྐྱེད་དམ་བཅའ་བཞི་པོ་འདི་སྒྲུབ་ཐུབ་ཡ་བྱས། ཨ་ནི་བོད་ཁང་འདི་ཅིག་ཤར་ནུབ་ཀྱི་འཛམ་གླིང་ཤར་ནུབ་ཀྱི་ཅིག་ཟམ་པ་འདྲ་བོ་ཅིག་ཆགས་ཐུབ་ཡ་གི་འདི་འདྲའི་གི་དམིགས་ཡུལ་ཅིག་ཡོད་རེད། ཨ་ནི་ད་ལྟ་ཧི་མ་ལ་ཡས་གཙོས་པའི་བོད་པའི་གཞོན་སྐྱེས་ཁག་ཚོ་དང་ཨ་ནི་སྒྱུ་རྩལ་བ་དང་འདི་འདྲའི་ལ་ཡང་ཅིག་སྡིངས་ཆ་ཅིག་ཕུལ་ཐུབ་ཡ་དང་འདི་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་ཁ་ཤས་འདུག་སེ་ཡོད་རེད། ད་དེ་ཚོ་དམིགས་ཡུལ་སྒྲུབ་ཡ་གི་ཆེད་དུ་ལ་ད་ང་ཚོ་གི་ལོ་གཅིག་གི་ལས་རིམ་སྤེལ་ཕྱོགས་འདི་ད་སྡེ་ཚན་ལྔ་བརྒྱུད་ནས་སྤེལ་གྱི་ཡོད་རེད། ཨ་ནི་སྡེ་ཚན་ལྔ་ནས་ད་འདུག་སེ་ཞུས་བཞག་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་སྡེ་ཚན་ཆེ་ཁག་གསུམ་བྱས་ཆུང་ཁག་གཉིས་འདུག་སེ་དབྱེ་བ་ཕྱེ། ང་ཚོ་ནམ་རྒྱུན་ཏོག་ཙམ་དེ་བྱེད་དགོས་རེད། ད་ཆེ་ཁག་གསུམ་ནང་ལོགས་ནས་དང་ཤོས་འདི་ཨ་ནི་ནང་ཆོས་སྡེ་ཚན་བྱས། ཨ་ནི་ནང་ཆོས་སྡེ་ཚན་ནང་ལོགས་ནས་ད་ཅིག་ང་ཚོ་ལམ་རིམ་རེད། སྤྱོད་འཇུག་རེད། བློ་རིག་རེད། ལྟ་རིག་རེད། ཨ་ནི་ཡང་དེ་མིན་གྱི་ཡང་ད་ད་ལྟ་ངས་ད་ལྟ་ཞུས་བཞག་པ་འདི་ཚོ་ད་ལོ་གཉིས་གཉིས་ཀྱི་མཛད་རིམ་དུ་བཟོས་གནང་གི་ཡོད་རེད། གཟའ་མཇུག་གཟའ་མཇུག་ཏུ་ཚོགས་ཀྱི་ཡོད་རེད། ཡང་དེ་མིན་གྱི་ཡང་གཟའ་མཇུག་རང་ལ་དམིགས་བསལ་ཡང་ནང་ཆོས་ངོ་སྤྲོད་རེད། ཨ་ནི་ཡང་གཟའ་ལྷག་པ་ཆ་ཅན་ལ་ཡང་ང་ཚོ་སྒོམ་འཛིན་གྲྭ་ཅིག་གཟའ་ལྷག་པ་གི་ད་ལྷག་དཀར་གྱི་སོང་ཙང་སྒོམ་འཛིན་གྲྭ་ཅིག་འདུག་སེ་ཅིག་ཕུལ་དགོས་རེད། འདི་རིན་མེད་རེད། ཨ་ནི་ཡང་གཟའ་ཟླ་བ་ལ་ཡང་སྒོམ་འཛིན་གྲྭ་ཅིག་ཡོད་རེད། ད་ཡང་སྒོམ་འཛིན་གྲྭ་འདི་གཉིས་བར་ལ་ཡང་ཏོག་ཙམ་ཁྱད་པར་ཡོད་རེད། འདི་ཚོ་རིན་མེད་བྱས། འདི་དང་ནང་ཆོས་ངོ་སྤྲོད་སྤེལ་ཡ་དང་ད་ནང་ཆོས་སྡེ་ཚན་རང་གི་འདུག་སེ་ནས་ཅིག་མཛད་རིམ་འདུག་སེ་སྤེལ་གནང་གི་ཡོད་རེད། ཨ་ནི་འདི་གཞུག་གུ་ལ་རིག་གཞུང་དང་སྒྱུ་རྩལ་གྱི་སྡེ་ཚན་ཅིག་ཡོད་རེད། ད་རིག་གཞུང་དང་སྒྱུ་རྩལ་སྡེ་ཚན་ནང་ལོགས་ནས་ད་རིག་གཞུང་འདི་ནང་ལོགས་ནས་གཙོ་བོ་འདྲ་བོ་འདི་ད་བོད་པའི་རིག་གཞུང་གི་སྒང་ལ་ཅིག་མཛད་རིམ་བཟོ་ཡ་བྱས། དཔེར་ན་ད་སྐད་ཡིག་འཛིན་གྲྭ་འདི་ཚོ་ཚང་མ་འདི་ནང་ཚུད་བསྡད་ཀྱི་ཡོད་རེད། ཨ་ནི་ད་འདི་དང་ཡང་དེ་རིག་གཞུང་སྡེ་ཚན་དང་མཉམ་དུ་ད་ལྟ་ས་གནས་བོད་རིགས་ཚོགས་པ་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་ཅིག་ཡང་ལོ་གསར་སྲུང་བརྩི་ཞུ་ཡ་རེད། ཨ་ནི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཡ་རེད། ཡང་འདུག་བྱས་ནས་ཡང་ད་ལྟ་འདི་ནང་བཞིན་ས་མར་ཀེམ་ཚོགས་གནང་ཡ། ད་ལྟ་འདི་ལ་ས་མར་ཀེམ་ཚོགས་པ་ཐེངས་མ་དང་པོ་ཆགས་ཡོད་རེད་བ། ཡིན་ནའི་ང་རང་ཚོ་བོད་ཁང་རང་ནས་ཕ་གིར་གོ་སྒྲིག་ཞུས་ནས་ཡང་བོད་ཁང་གི་མཚམས་ཁང་ཞིག་ཡོད་རེད། འདི་ནང་ལོགས་ལ་ཡང་འཇར་མ་ནི་དང་ཡང་ཧྥ་རན་སི་དེ་ཉི་མ་སྤུ་གུ་དེ་འདྲ་ཕེབས་རེད། དེ་འདྲ་ལ་ཡང་ས་མར་ཀེམ་ཐེངས་མ་གཉིས་གསུམ་ཞིག་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། འདི་དང་ཨ་ནི་ཡང་འདི་ནང་ལོགས་ནས་རིག་གཞུང་དང་སྒྱུ་རྩལ་ཟེར་དུས་ཡང་འདི་ནང་ལོགས་ཟླ་བ་དྲུག་དྲུག་ལ་ང་ཚོ་བོད་ཁང་ནང་ལོགས་ལ་ཅིག་འགྲེམས་སྟོན་ཅིག་འདུག་སེ་བྱེད་ཀྱི་ཡོད་རེད། ཡང་འགྲེམས་སྟོན་བྱེད་ཡ་དེ་ཡང་བོད་པའི་གཞོན་སྐྱེས་ཁག་ཡང་སྒྱུ་རྩལ་བ་དང་དེ་འདྲ་ལ་ང་ཚོ་གོ་སྐབས་ཕུལ་ནས་ཨ་ནི་ཅིག་ཕ་གིའི་སྡིངས་ཆ་འདྲ་བོ་ཅིག་ཡོད་རེད་བ། དེ་ང་ཚོ་ཕུལ། ཨ་ནི་ཕ་གི་ལ་འགྲེམས་སྟོན་འདུག་སེ་བྱས། ཨ་ནི་ཡང་ཅིག་ཡང་དེ་ཚོ་ཁོ་རང་ཚོ་འདོད་པ་ནང་བཞིན་བཙོང་འདོད་ཡོད་པ་ཡིན་ན་བཙོང་ནས་ཡང་ཅིག་ཁོ་རང་ཚོ་ལ་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡ་གི་འབད་བརྩོན་ཞུ་ཡ་དང་འོ་འདུག་སེ་བྱས་ནས་ད་རིག་གཞུང་དང་སྒྱུ་རྩལ་གྱི་སྡེ་ཚན་འདུག་སེ་བྱས་ནས་སྤེལ་གྱི་ཡོད་རེད། དེ་ནས་སྤྱི་ཚོགས་ཡར་རྒྱས་སྡེ་ཚན་ཟེར་ཡ་ཅིག་ཡོད་རེད། ད་སྤྱི་ཚོགས་ཡར་རྒྱས་སྡེ་ཚན་ཟེར་ཡ་དེ་གཙོ་བོ་དེ་ད་SEE Learning Program ད་ཁྱབ་སྤེལ་བྱེད་ཡ་ཞུས་ན་འགྲིག་མི་འགྲིག་པ་མི་འདུག་བསམ་གྱི་འདུག་འདི་ར་ཅིག་རེད། འདི་ནང་ལོགས་གཙོ་བོ་དེ་ད་ནང་ཆོས་དང་འབྲེལ་བ་མེད་པ་བྱས། ནང་ཆོས་དང་འབྲེལ་བ་མེད་པའི་ཐོག་ནས་མི་གི་བཟང་སྤྱོད་གོང་འཕེལ་ག་འདྲས་བཏང་ཐུབ་ཀྱི་རེད་ཟེར་ཡ་དང་། ཨ་ ཨ་ནི་ཅིག་ཡང་ཕྱི་རྒྱལ་ལ་མི་མང་པོ་ཅིག་སེམས་ལ་དཀའ་ངལ་མང་པོ་ཞིག་ཡོད་དེ་ཉེ་རེད་བ། ད་དེ་ཕྱི་རྒྱལ་ཚིག་དེ་ཞུས་པ་ཡིན་ན་སི་ཊེ་རེ་སི་མང་པོ་ཡོད་དེ་ཉེ། ད་དེ་སོང་ཙང་ཡང་ཅིག་སི་ཊེ་རེ་སི་མར་ཉུང་རུ་ག་འདྲ་བཏང་ཐུབ་ཀྱི་རེད་ཟེར་ཡ་དང་། ད་དེ་ཚོ་ཐབས་ལམ་དེ་ཚོ་ང་ཚོ་ནང་ཆོས་ཀྱི་ཐབས་ལམ་དེ་ཚོ་བེད་སྤྱད་ཡིན་ན་ཡང་ནང་ཆོས་དང་འབྲེལ་བ་མེད་པ་བྱས། འོང་དེ་འདྲས་བྱས་ནས་ནང་པའི་ཚན་རིག་ཟེར་ནས་ཟེར་ན་རེད། ད་འོང་འདུག་བྱས་ནས་འཛིན་གྲྭ་དེ་འདྲ་དང་འདུག་མང་པོ་ཞིག་ཚུགས་ཀྱི་ཡོད་རེད་ལ། དེ་ནས་སྨན་གྱི་སྡེ་ཚན་ཅིག་ཡོད་རེད། སྨན་གྱི་སྡེ་ཚན་འདི་ནང་ལོགས་ནས་ད་གཙོ་བོ་དེ་ང་ཚོ་བོད་སྨན་དང་འདི་ཚོ་ངོ་སྤྲོད་ཞུ་ཡ་བྱས། དེ་སོང་ཙང་འདི་ང་ཚོ་བོད་དེ་སྨན་རྩིས་ཁང་དབུས་སྨན་རྩིས་ཁང་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ལོ་རྟག་པར་འདི་ནས་དབུས་སྨན་རྩིས་ཁང་ནས་ཕར་ཨེམ་ཆི་གཅིག་རྩིས་པ་གཅིག་ཨ་ནི་ཡང་གཅིག་ཕྱག་རོགས་ཞུ་མཁན་གཅིག་བྱས། གསུམ་ཕར་ཕེབས། ཨ་ནི་ཡང་བོད་སྨན་སྐོར་ལ་ཅིག་གཏམ་བཤད་ར་དང་ཟབ་སྦྱོང་དང་ཡང་ཅིག་ཕྱག་རྩ་གཟིགས་ཡ་དང་འདི་ཚོ་ཚང་མ་འདུག་སེ་གནང་གི་ཡོད་རེད་ལ། འདུག་སེ་བྱས་འདི་ནས་གྲུབ་ནས་འདུག་སེ་ཡུ་རོབ་སྐོར་སྐྱོད་འདུག་སེ་ཕེབས་ཀྱི་ཡོད་རེད། འདུག་སེ་བྱས་དེ་ནས་ཡང་ནམ་རྒྱུན་ལྡན་ནས་ཡང་སྨན་གྱི་སྐོར་ལ་གཏམ་བཤད་དང་དེ་འདྲས་ཡང་གོ་སྒྲིག་ཞུ་གི་ཡོད། གང་ཡིན་ཟེར་ན་བོད་སྨན་གྱི་སྐོར་ལ་སྦྱངས་མྱོང་མཁན་དང་ཆེད་ལས་པ་ཡང་ཕྱི་རྒྱལ་དེ་འདྲས་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོ་ལ་ཡང་ཅིག་ངོ་སྤྲོད་གནང་རོགས་བྱེད། གཏམ་བཤད་གནང་རོགས་བྱེད་འདུག་ཞུས་ནས་ཡང་ཅིག་འདུག་ཞུ་ཡས་ཅིག་བྱས། ཨ་ནི་ཚན་རིག་གི་སྡེ་ཚན་ལ། ཚན་རིག་གི་སྡེ་ཚན་འདི་ནང་ལོགས་ལ་གཙོ་བོ་ད་ནང་ཆོས་དང་ཚན་རིག་བར་དུ་གི་འབྲེལ་བ་ག་འདྲ་ཡོད་མེད་དེ་འདྲའི་སྐོར་ལ་གཏམ་བཤད་གོ་སྒྲིག་ཞུ་ཡ་དང་། ཨ་ནི་ཅིག་དེ་འདྲའི་སྒང་ལ་བགྲོ་གླེང་དེ་འདྲའི་གོ་སྒྲིག་ཞུ་ཐུབ་ཡ་འབད་བརྩོན་ཞུ་གི་ཡོད་ལ། འོ་འདུག་བྱས་ད་སྡེ་ཚན་ལྔ་འདུག་འདུག་རེད། ཨ་ནི་སྡེ་ཚན་ལྔ་གི་བརྒྱུད་ནས་ཨ་ནི་ལོ་གཅིག་ལ་ད་མཛད་རིམ་འདི་ཕལ་ཆེར་300་ཟ་མ་ཟིན་ཅིག་འདུག་སེ་ཆགས་འགྲོ་གི་ཡོད་རེད། ཨ་ནི་ང་རང་ཚོ་གི་ཡང་པར་སྐྲུན་སྡེ་ཚན་ཡོད་རེད། ལགས། བོད་ཁང་རང་གི་པར་སྐྲུན་སྡེ་ཚན་ནས་ཨ་ནི་ཅིག་པར་སྐྲུན་ཞུ་ཡ་ད་ལྟ་རྣམ་པ་ཚོ་གཅིག་བྱས་ན་རྒྱལ་བའི་དགོངས་གསལ་ཕལ་ཆེར་མཁྱེན་གྱི་ཡོད་རྒྱུ་རེད། ད་ལྟ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་10་སྐུ་ལས་བསྐྱོན་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་གནང་བཞག་པ་ཚང་མ་ཚུར་ཕྱོགས་སྒྲིག་གནང་བཞག་རྒྱུ་ད་ལྟ་ཕྱག་དེབ་སྟོད་ཆ་དང་སྨད་ཆ་དུ་ཞུ་ཡོད། དེ་ཉིད་དཔེ་ཆ་ད་ག་ཟེར་བ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་དགའ་ལྡན་ཕོ་བྲང་ཡིག་ཚང་དང་ཨ་ནི་བོད་ཁང་གཉིས་ཀྱི་མཉམ་འབྲེལ་གྱི་པྲོ་ཇེཀ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ད་ལྟ་བོད་ཡིག་ནང་ལོགས་ལ་དེ་ཕལ་ཆེར་སྔོན་མ་2016་ནས་འདོན་གྲུབ་པ་རེད། ཨ་ནི་ད་ལྟ་འདི་ཨིན་ཇི་དང་འཇར་མན་སྐད་ལ་ད་སྟོད་ཆ་སྨད་ཆ་གཉིས་ཀ་བཏོན་ཚར་བ་རེད། ཁ་སང་སྨད་ཆ་དེ་ཁ་སང་འཁྲུངས་སྐར་དུས་ཆེན་ཉིན་མོ་ལ་དབུ་འབྱེད་དུ་ཞུས་པ་རེད། ཟླ་བ་སྔོན་མ། འདུག་བྱས། ཨ་ནི་ད་འདུག་བྱས་ནས་མཛད་རིམ་རེ་མང་པོ་རེ་ཆགས་འགྲོ་གི་འདུག་ཡང་འདི་དང་མཉམ་དུ་བོད་ཁང་གི་ཐེབས་རྩ་ཅིག་ཡོད་རེད་ལགས། ཐེབས་རྩ་ཁང་ནས་ད་གཙོ་བོ་དེ་བོད་པའི་རིག་གཞུང་དང་དེ་འདྲའི་སྒང་ལ་མཛད་རིམ་དེ་འདྲའི་ལས་རིམ་དེ་འདྲ་སྤེལ་དུས་སྐབས་སུ་ལ་དཔལ་འབྱོར་གྱི་རྒྱབ་རྟེན་ར་ག་ཚོད་ཐུབ་ཐུབ་ཞུ་ཐུབ་ཡ་ཅིག་ཞུ་དགོས་པ་རེད། ད་ལྟའི་ཆ་ལ་ད་ཐེབས་རྩ་ཁང་གི་གཙོ་བོ་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ད་ལྟ་གཟའ་ཉི་མ་གི་གཟའ་མཇུག་སློབ་གྲྭ་ཚོགས་ཡ་ཅིག་ཡོད་རེད་བ། ད་འཇར་མ་ནི་ལ་ཞུས་པ་ཡིན་ན་བོད་རིགས་ཚོགས་པ་ས་གནས་ཁག་དྲུག་ཙམ་ཡོད་རེད། ས་གནས་ཁག་དྲུག་ནས་ད་ལྟ་མིན་ཤེན་ད་ཁོ་རྣམ་པ་ཚོ་ཁོ་རང་ཚོ་གནང་ནས་ད་ལྟ་བོད་ཁང་ཐེབས་རྩ་ནས་ཕྱག་དངུལ་འདི་ཞུ་གི་ཡོད་མ་རེད། དེ་མ་གཏོགས་དེ་མིན་གྱི་ས་གནས་ཁག་ལྔ་ནས་ཅིག་ང་ཚོ་བོད་ཁང་གི་ཐེབས་རྩ་གི་བརྒྱུད་ནས་ཅིག་ད་འཛིན་གྲྭ་ཚོགས་དུས་སྐབས་སུ་ལ་ཁང་པ་གླ་དགོས་རེད། ཨ་ནི་རྒན་ལགས་ཚོ་ལ་ཞབས་གླ་ཕུལ་དགོས་རེད། འདི་འདྲས་བྱས་ནས་ད་ཀློག་དེབ་འདྲ་བོ་དང་འདི་འདྲས་ལོན་ཞུ་དགོས་དུས་འགྲོ་སོང་ག་ལ་གང་འཚམ་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་ཁང་གི་ཐེབས་རྩ་ངོས་ནས་75%་ཅིག་འདུག་སེ་ཕུལ་དགོས་རེད། ད་ལྟ་ཅིག་ད་ལྟ་འདི་སམ་མར་ཀེམ་ད་ལྟ་འདི་ལ་ཚོགས་བསྡད་པ་འདི་ཡང་བོད་ཁང་ཐེབས་རྩ་ངོས་ནས་འདུག་སེ་འགྲོ་སོང་གནང་བསྡད་པ། ད་ཆ་ཚང་འདི་མ་རེད། ཡིན་ནའི་དེ་བ་འགྲོ་སོང་ག་ལ་གང་འཚམ་ཅིག་ཐེབས་རྩ་ངོས་ནས་འདུག་སེ་གནང་བསྡད་པ་ཅིག་ཆགས་ཀྱི་འདུག་ལགས། ལགས། ད་རྩ་བའི་ད་ལྟ་ཐོས་བསམ་ལགས་འཇར་མན་ལ་ད་བཞུགས་ནས་ཕལ་ཆེར་ད་ལོ་5་ཙམ་ཅིག་ལོ་5་6་ཙམ་ཅིག་འགྲོ་གི་འདུག་སོང་ཙང་ད་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་འཇར་མན་ནང་ལོགས་ལ་བོད་བརྒྱུད་ནང་བསྟན་སྒང་ལ་ཡ་ད་ཐུགས་སྣང་འདྲ་ཡོད་རེད་བ། ད་བོད་པ་གཅིག་པུ་མིན་པར་ད་ཕྱི་རྒྱལ་བ་དེ་ཚོས་ཀྱིས་བོད་བརྒྱུད་ནང་བསྟན་གྱི་སྒང་ལ་ཡ་དོ་སྣང་རེད། ལྷག་པར་དུ་ད་བོད་བརྒྱུད་ནང་བསྟན་དང་འབྲེལ་ནས་རིག་གཞུང་སྒང་ལ་ཡ་ཐུགས་སྣང་འདྲ་ཡོད་རེད་བ། དེ་ག་ཚོད་ཙམ་ཅིག་གཟིགས་གནང་གི་ཡོད་མེད་ད། ད་ཕྱི་ལོ་2005་ལོ་ལ་ད་ད་འཇར་མན་བོད་ཁང་བཙུགས་གནང་རེད་བ། ད་ལོ་19་ཕྱིན་ཚར་འདུག་ད་འདི་ལོ་19་ནང་ཕྱི་མིག་ཅིག་བལྟས་པ་ཡིན་ན་ད་བོད་ཁང་གི་ངོས་ནས་ཨ་ནི་བོད་བརྒྱུད་ནང་བསྟན་དར་ཁྱབ་ཕྱིན་ཡ་ལ་ཡ་ད་འཕེལ་རིམ་འདྲ་ཡོད་རེད་བ། འདི་ག་འདྲ་འདྲ་ཅིག་ཆགས་ཡོད་མེད་འདི་གཅིག་གསུང་རོགས་གནང་། སྤྱིར་བཏང་ཅིག་འཛམ་གླིང་ལུང་པ་ག་བ་ཡིན་ན་རེད། ཅིག་བོད་པའི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། དེ་འདྲ་ལ་དོ་སྣང་བྱེད་མཁན་དཔེ་ཞེ་པོ་ཅིག་མང་རུ་མང་རུ་འགྲོ་གི་འདུག་བ་ལ། ད་ག་ནང་བཞིན་འཇར་མ་ནི་ནང་ལོགས་ལ་ཡི་ཅིག་དོ་སྣང་བྱེད་མཁན་དེ་ཏན་ཏན་མང་རུ་འགྲོ་གི་འདུག་མང་རུ་ཞེ་པོ་ཅིག་འགྲོ་གི་འདུག་ཨ་ནི་ད་ལྟའི་ཆ་ལ་ངས་ཐེངས་གཅིག་ཞུས་མེད་པ་ཅིག་དེ་རེད། ད་ལྟ་ང་ཚོ་ཕྱི་རྒྱལ་གྱི་མི་རིགས་རང་ལ་ཡང་ང་ཚོ་བོད་ཡིག་འཛིན་གྲྭ་དེ་འདྲ་གོ་སྒྲིག་ཞུ་གི་ཡོད་རེད། གོ་སྒྲིག་ཞུས་ནས་ད་ལྟའི་ཆ་ལ་ཕྱི་རྒྱལ་མི་རང་འཇར་མན་མི་རང་བོད་ཡིག་སྦྱང་མཁན་40་ཙམ་ཡོད། ཡིན་འདི་ཚང་མ་དྲ་ཐོག་ནས་རེད། ད་དེ་དྲ་ཐོག་ནས་ཡིན་དུས་ཡང་ཅིག་ག་བ་ཡིན་ན་ནི་མཉམ་ཞུགས་གནང་ཐུབ་ཀྱི་ཡོད་རེད་བ། དགེ་རྒན་ང་རང་ཚོ་བོད་ཁང་རང་གི་ད་ལྟ་གསུང་སྒྱུར་ཡོད་རེད། གསུང་སྒྱུར་གྱི་འདུག་སེ་ལབ་གནང་ནས་ཨ་ནི་ཕྱི་རྒྱལ་བོད་ཡིག་སྦྱང་མཁན་40་ཙམ་ཡོད་རེད། ད་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་ཅིག་བོད་སྐད་ཡག་པོ་ཤེས་པ་ཡིན་ན་འདི་གི་ད་ ཅིག་ཕྱག་དཔེ་དང་འདི་ཚོ་ཨ་ནི་ཁ་ཐུག་རང་སོ་སོ་རང་གི་ཁ་ཐུག་ཀློག་ཐུབ་ཡ་ཅིག་ཅིག་འགྱུར་གྱི་ཐོག་ནས་ཀློག་མ་དགོས་བྱས། དེ་ནས་བོད་པའི་ཡང་ཅིག་བླ་མ་དང་རྒན་ལགས་དགེ་བཤེས་ལགས་དེ་འདྲ་ཕེབས་དུས་སྐབས་སུ་ལ་གསུང་ཆོས་དེ་འདྲ་གནང་དུས་ཆ་ཚང་སོ་སོ་རང་གི་ག་ཚོད་ཐུབ་ཐུབ་ཅིག་སོ་སོ་རང་གི་ཁ་ཐུག་གོ་ཐུབ་ཡ། འོ་དེ་འདྲས་ཀྱི་འབད་བརྩོན་ཞུ་དེ་ངས་འདི་རེད། དེ་ཡིན་དུས་ཅིག་འཇར་མན་ནང་ལོགས་ལ་སྤྱིར་བཏང་ཆ་ནས་ཅིག་འཕེལ་རིམ་ར་འདི་ཏན་ཏན་ཞེ་པོ་ཅིག་ཡག་རུ་འགྲོ་གི་འདུག་བསམ་གྱི་འདུག་ད་བོད་ཁང་གི་ངོས་ནས་འདུག་སེ་ཞུས་པ་ཡིན་ན། ད་གཙོ་བོ་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། རིན་པོ་ཆེ་གི་སློབ་མ་མང་པོ་ཡོད་རེད། སློབ་མ་ནང་ལོགས་ནས་ད་རྦད་སོ་སོ་རང་གི་ངོས་ནས་མཚམས་བསྙེན་སྒྲུབ་བྱེད་བསྡད་མཁན་མང་པོ་ཡོད་རེད། རིན་པོ་ཆེ་གི་ཕ་གི་ལ་ཊུ་ཊར་ཟེར་ནས་ད་ནང་ཆོས་རྒན་ལགས་ཟེར་གྱི་རེད་བ། དེ་འདྲས་སུ་ར་དེ་འདྲས་རིན་པོ་ཆེ་གིས་ད་ལོ་མང་པོ་འདུག་འཆད་ཁྲིད་གནང་ནས། ད་ཨོ་ཁོ་རང་གི་ཅིག་གོ་རྟོགས་ཟེར་ན་རེད། འདུག་སེ་ཨོ་འདུག་བསམ་བསམ་ཅིག་ཡོད་པ་ཡིན་ན། རིན་པོ་ཆེ་གིས་ཨ་ནི་ཊུ་ཊར་ལ་འདུག་སེ་བྱས་ནས་ཡ་ག་འདྲ་ཞུ་བར་ད་མཚན་གནས་གནང་ནས། ཨ་ནི་ཊུ་ཊར་ཕལ་ཆེར་12་སུ་ཡོད་རེད། ཨ་ནི་ཡང་ཁོ་རང་ཚོ་ནང་ཁུལ་ནས་ཡང་ཅིག་ནང་ཆོས་ངོ་སྤྲོད་གནང་ཡ་དང་དེ་འདྲས་ཀྱི་ཡང་ཁོ་རང་ཚོ་མི་རང་ཕ་གི་ས་གནས་རང་གི་མི་ཆགས་དུས་ཁོ་རང་ཚོ་རང་ནས་དེ་གནང་ཐུབ་དུས་ཡང་ཅིག་འདྲ་གི་མི་འདུག་ཨ་ནི་ཁོ་རང་ཚོ་གི་སྤྱིར་བཏང་ནམ་རྒྱུན་ནས་མཚམས་བསྙེན་སྒྲུབ་དང་དེ་ཚོ་དང་གང་ཅིའི་ཐོག་ལ་དོ་སྣང་ཞེ་དྲག་ཡོད་རེད། ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ་དང་མཚམས་མཚམས་དེ་འདྲའི་འགྲེམས་སྟོན་ཁང་དེ་འདྲ་དང་། ཡང་ང་ཚོ་ལ་དེ་ཕྱི་རྒྱལ་རང་གི་སློབ་གྲྭ་དེ་འདྲའི་སྤུ་གུ་དེ་འདྲ་ཡང་ང་ཚོ་བོད་ཁང་ཚོ་འབྲེལ་བ་བྱས་ནས་ང་ཚོ་བོད་པའི་ནང་ཆོས་སྐོར་ལ་དང་རིག་གཞུང་སྐོར་ལ་ཧ་གོ་འདོད་འདུག་ཁྱེད་རང་ཚོ་ང་ཚོའི་སློབ་གྲྭ་སྤུ་གུ་དེ་འདྲ་ཅིག་འཛིན་གྲྭ་དེ་འདྲ་ཅིག་ལ་ཅིག་ངོ་སྤྲོད་བྱེད་ཐུབ་ཀྱི་རེད་པས། ང་ཚོ་ཚུར་འབྲེལ་བ་བྱེད་མཁན་མང་པོ་ཡོད་རེད། དེ་ཚུར་འབྲེལ་བ་བྱེད་ཡང་ཁོ་རང་ཚོ་ལ་ཅིག་བོད་པའི་ནང་ཆོས་དང་དེ་ཚོ་ངོ་སྤྲོད་གནང་ཡ་དང་དེ་ཚོ་ཊུ་ཊར་དེ་ཚོ་གནང་གི་ཡོད་རེད། དེ་ཚོ་ནང་སྐད་ཡིག་ཐོག་ནས་དཀའ་ངལ་མེད་དུས་སྐབས་སུ་ལ་སློབ་ཕྲུག་ཚོ་ལ་གོ་བདེ་པོ་འོ་འདུག་སེ་བྱས་ནས་དེ་ཡོད་རེད། དེ་ནང་བཞིན་ད་ད་ལྟའི་ཆ་ལ་ད་བྲག་གཡབ་སྐྱབས་མགོན་རིན་པོ་ཆེ་ད་བགྲེས་ཡོལ་ལ་ཕེབས་པའི་བཟོ་འདྲ་ཅིག་ད་སྤྱིར་བཏང་ང་ཚོའི་སློབ་སྟོན་པ་རེད། ཡིན་ནའི་ད་འདུག་སེ་བྱས་ནས་ཞུ་བ་རེད། ད་ད་ལྟའི་ནང་ཆོས་ཀྱི་དབུ་ཁྲིད་གནང་མཁན་གཙོ་བོ་རེད་བ་དེ་ཨ་ནི་སྐྱབས་རྗེ་ཟོང་མཆོག་སྤྲུལ་རིན་པོ་ཆེ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཟོང་མཆོག་སྤྲུལ་རིན་པོ་ཆེ་ལོ་གཅིག་ལ་ཐེངས་མ་གཉིས་འདུག་སེ་བྱས་ནས་ཕར་ཆིབས་བསྒྱུར་གནང་གི་ཡོད་རེད། ཆིབས་བསྒྱུར་གནང་ནས་དེ་ནས་ཅིག་ནང་ཆོས་ཀྱི་སྐོར་ལ་ཡང་ཅིག་འཛིན་གྲྭ་དེ་འདྲའི་ཚོགས་གནང་གི་ཡོད་རེད། དེ་འདྲའི་སྐབས་སུ་ལ་དོ་སྣང་བྱེད་མཁན་མང་པོ་རེད་ལ། ཕལ་ཆེར་ད་ཉུང་ཤོས་ལ་ཕལ་ཆེར་མི་80་90་ནས་ཨ་ནི་150་200་དེ་འདྲས་ཡོང་མཁན་ཡོད་རེད། ད་ང་རང་ཚོ་ཕ་གིའི་ཅིག་ག་འདྲ་ཞུ་དགོས་རེད། ཚོགས་ཁང་རེད། དེ་ཚོ་ལ་དཔག་པའི་ང་ཚོས་ཚད་འདྲ་བོ་ཅིག་བཟོ་ཡ་རེད་མ་གཏོགས། ཨ་ནི་ཡང་ཏོག་ཙམ་འདི་འདྲ་བོ་ཅིག་རེད། ཡང་ནམ་རྒྱུན་མཚམས་མཚམས་ཡང་གཟའ་ཉི་མ་འདྲ་བོ་ཟོང་མཆོག་སྤྲུལ་རིན་པོ་ཆེ་གིས་ཅིག་དྲ་ཐོག་ནས་འདུག་སེ་གནང་ཡ་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་ང་ཚོ་ཚད་མེད་དུས་མཚམས་མཚམས་མི་300་དེ་འདྲ་ཡང་ཡོང་བསྡད་པ་དེ་འདྲ་ཡོང་གི་འདུག་ལགས། ལགས། ད་ད་ལྟ་ཐོས་བསམ་ལ་འགྲོ་ཆ་བཞག་པ་ན། ད་ད་ལྟ་དེ་ལས་སྤུ་གུ་དྲུག་ཅིག་ཁྲིད་གནང་བྱས་ད་ལྟ་ས་རཱ་ལ་ཡ་དེ་ཞུ་མཁན་གྱི་གོ་སྐབས་བྱུང་ཡོད་རེད། སོང་ཙང་ད་ཕ་གི་ལ་ཡོད་པའི་གི་ད་བོད་ཕྲུག་ཚོས་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གནང་སྟངས་རེད། ལྷག་པར་དུ་ད་ལྟ་བོད་ཀྱི་རྩ་དོན་སྒང་ལ་ཡ་ཐུགས་སྣང་གནང་སྟངས་ཅིག་ཡོད་རེད་བ། དེ་ད་ད་ལྟ་ད་བཞུགས་སྒར་ལ་ཡོད་པའི་གི་བོད་ཕྲུག་ཚོས་ཀྱི་ད་ཐུགས་སྣང་གནང་སྟངས་དེའི་བར་དུ་ལ་ཡ་ཁྱད་པར་འདྲ་བོ་ཅིག་གཟིགས་གནང་ཡོད་མེད། ད་གལ་སྲིད་ཨ་ནི་ཞན་ཆ་དེ་འདྲས་ཅིག་གཟིགས་རྒྱུ་བྱུང་བ་ཡིན་ན། འདི་ཚོ་ལ་ཡ་ད་ཁ་སྐོང་བྱེད་ཆེད་དུ་ཨ་ནི་ལས་འཆར་འདྲ་བོ་ཅིག་ག་རེ་དྲན་གནང་ཡོད་མེད་འདིའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་བཙན་བྱོལ་ནང་འདི་ད་ཕལ་ཆེར་ཞེ་དྲག་ཞུ་དགོས་ཡ་མི་འདུག་བསམ་གྱི་འདུག་ར་བ། ཆ་ཚང་ལོ་ཚགས་ཚུད་པོ་བྱས། དེ་ནས་ཅིག་སྤུ་གུ་ཚང་མ་ལོ་ཅིག་བོད་སྐད་དུ་ཚོ་ཁྲག་ཏག་ཏག་བྱས་ཅིག་དེའི་ཐོག་ལ་འདི་ད་ཕལ་ཆེར་སེམས་ཁྲལ་ཟེར་གྱི་མི་འདུག་ར་བ། ད་ང་ཚོ་ཕ་གིའི་ཕྱི་རྒྱལ་ཁག་ལ་ཡོད་དེ་ངེད་ཚོ་ལ་རྩ་དོན་ཐོག་ལ་འདི་སེམས་ཤུགས་ཏན་ཏན་འདུག་དེ་ཡིན་དུས་སྐབས་སུ་ལ་ཅིག་དེང་སང་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། གཞོན་ནུ་ཚོགས་པ་རེད། བུད་མེད་ཚོགས་པ་རེད། ཨ་ནི་ད་ལྟ་ཝི་ཊེག་རེད་བ་ལ། བོད་གཞུང་རང་གི་དེ་གོ་སྒྲིག་གནང་ཝི་ཊེག་དང་དེ་འདྲའི་སྒང་ལ་ཅིག་ཚོགས་མི་བྱས། ཨ་ནི་སོ་སོ་སོ་ཅིག་ས་གནས་ཁག་ལ་ཞུ་གཏུག་ཟེར་བ། ཞུ་གཏུག་ལས་འགུལ་སྤེལ་ཡ་དང་། ཨ་ནི་གསུམ་བཅུ་དུས་དྲན་དང་འདུག་ཨ་ཅིག་ཕར་ཚུར་བོད་དོན་སྐོར་ལ་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་སྒང་ལ་དཔེ་ཧུར་པོ་རེད་ཤག་ཨ་ནི་འདི་ག་འདི་ལ་ཡག་ཤོས་ཅིག་ལ་སྐད་ཡིག་དཀའ་ངལ་ཡོད་མ་རེད་བ། ཨ་འདི་ཡིན་དུས་སྐད་ཡིག་སོ་སོ་རང་འཇར་མན་ཡིན་ན་འཇར་མན་རང་གི་སྐད། ཨ་ནི་ཕ་གིའི་ཧྥ་རན་སི་ལ་བསྡད་དེ་ཉིན་དུ་ཚོ་ཡིན་ན་ཧྥ་རན་སི་རང་གི་ཐོག་ནས་འདི་གནང་ཐུབ་དུས་སྐབས་སུ་ལ། ད་འདི་ཚོ་དངོས་གནས་རྩ་དོན་ཐོག་ལ་འདི་ཕལ་ཆེར་ཅིག་འཇོན་པོ་ཞེ་པོ་ཅིག་རེད་ཤག་ད་ཧུར་པོ་ཞེ་པོ་ཅིག་རེད་ཤག་ད་འདི་ཞན་ཆ་ཡོད་བསྡད་པ་འདི་སྐད་ཡིག་སྒང་ནས་འདུག་སེ་མཐོང་གི་འདུག་ད་སྐད་ཡིག་སྒང་ནས་ཞན་ཆ་མཐོང་ཡ་འདི་ལ་ད་ཕྱོགས་གཅིག་ནས་ཁག་མི་འདུག་གང་ཡིན་ཟེར་ན་ཁོར་ཡུག་ཡོད་མ་རེད་བ། ལའོ། སྐད་ཡིག་ཟེར་ཡ་འདི་ཁོར་ཡུག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ང་རང་ཕ་གིར་སླེབས་ནས་ངས་ད་ཕ་གིར་བསྡད་དུས་སྐབས་སུ་འཇར་མན་སྐད་སྦྱངས་པ་རེད་བ། སྦྱངས་དུས་ང་ག་པར་ཕྱིན་པ་ཡིན་ནའི་དཔེར་ན་མེ་འཁོར་ནང་ལ་རེད། སྤྱི་སྤྱོད་རླངས་འཁོར་ནང་ལ་རེད། ཨ་ནི་ཅིག་གཡས་གཡོན་ལ་མི་དེ་འདྲ་ཡོད་ཟེར་ན་ཚང་མ་ང་ཉན་འདོད་མེད་ན་ལས་འཇར་མན་སྐད་གོ་བསྡད་ཀྱི་རེད་བ། དེ་འདྲའི་ཐོག་ནས་ཚིག་གཅིག་གཉིས་དེ་འདྲའི་ཡང་སེ་ཡང་སེ་གོ་དུས་འོ་ཚིག་དེ་ག་རེ་ཡིན་ན་བསམ་དོགས་པ་རེ་བྱེད་ས། ཨ་ནི་ཅིག་མི་ལ་སྐད་ཆ་ཞིག་དྲིས་དུས་འོ་ཚིག་དེ་དོན་དག་འདི་རེད་ལབ་དུས་ལམ་སང་བློ་ལ་ངེས་པོ་ཞེ་པོ་ཅིག་ཡོང་གི་འདུག་ ད་འདི་ཡིན་དུས་ང་ཚོ་ཕ་གིའི་རང་ལ་ཁོར་ཡུག་འདི་མེད་དུས་ཏོག་ཙམ་ཅིག་ཁག་པོ་འདུག་བསམ་གྱི་འདུག་ཡིན་ནའི་དོ་སྣང་འདི་འདུག་སྤུ་གུ་ཚོ་ལ་དངོས་གནས་གཞོན་སྐྱེས་བོད་པའི་གཞོན་སྐྱེས་ཚོ་ལ་དོ་སྣང་འདི་འདུག་ཨ་ནི་ད་ངས་འདི་སྒང་ལ་གཙོ་བོ་ང་རང་ཚོའི་སྤྱིར་བཏང་གཟའ་མཇུག་སློབ་གྲྭ་གོ་སྒྲིག་ཞུ་གི་ཡོད་རེད། ད་ལྟ་སམ་མར་ཀེམ་འདི་འདྲས་ད་དེ་ལ་ཚུར་ཕེབས་ཐུབ་ན་འདི་རེད། ཡང་ཕ་གིའི་བོད་ཁང་ནས་མཚམས་ཁང་ང་ཚོ་མཚམས་ཁང་ནང་ལོགས་ལ་འདི་འདྲས་གོ་སྒྲིག་ཞུ་ཐུབ་ན་ཞུ་གི་ཡོད་རེད། ཡིན་ནའི་དགེ་རྒན་གཙོ་བོ་འདི་ཕ་མ་ཚོ་རེད་བསམ་གྱི་འདུག་ཕ་མ་ཚོ་ནམ་རྒྱུན་ལྡན་ནས་སོ་སོ་ནང་ལ་ཡོད་དུས་བུ་ཕྲུག་ཚོ་གི་མདུན་དང་འདི་འདྲས་ཡོད་དུས་རྟག་པར་བོད་སྐད་རང་སྐྱོན་ཞུ་བ་ཡིན་ན། ཏན་ཏན་ད་ག་རང་གི་ཁྱད་པར་ཆེན་པོ་ཞིག་འགྲོ་གི་འདུག་དེ་འདྲས་ད་ལྟ་སྤུ་གུ་དེ་འདྲས་ཐུག་སོང་། ཁ་ཤས་ཕ་གིའི་འཚར་ལོངས་བྱུང་སྐྱེས་ས་དང་ཆ་ཚང་ཕ་གི་ཡིན་ན་ལས་བོད་སྐད་ཡག་པོ་ཞུ་དེ་འདྲས། སྐད་ཆ་དྲིས་དུས་ཁྱེད་རང་བོད་སྐད་ཡག་པོ་དེ་འདྲས་ག་འདྲས་ཆགས་སོང་ཟེར་དུས། ངའི་ནང་ལ་པཱ་ལགས་ཀྱིས་ཨ་མ་ལགས་ག་དུས་ཡིན་ན་བོད་སྐད་རྒྱབ་ཀྱི་རེད། དཔེ་ཁྱད་པར་འདུག་ཁྱད་པར་ཞེ་པོ་འདུག་ལ། ད་ང་ཚོ་མཚམས་མཚམས་ཡང་ཅིག་ག་འདྲ་ཞུ་དགོས་རེད། བཟའ་ཚང་ནང་ལོགས་ནས་སྐུ་ཟླ་གཅིག་བོད་པ་མ་ཡིན་པ་ཕྱི་རྒྱལ་མི་དེ་འདྲ་ཡོང་གི་འདུག་ལ། དེ་འདྲ་ཡོང་པ་ཡིན་ན་ལས་ཅིག་བོད་པ་ཡིན་དེ་ངའི་ཕ་མ་སུ་ཡིན་པ་ཡིན་ན་ར་ཡང་པཱ་ལགས་བོད་པ་ཡིན་པ་ཡིན་ན་ཡང་པཱ་ལགས་རང་གི་སྤུ་གུ་དེ་ལ་བོད་སྐད་རང་ཨུ་ཚུགས་བརྒྱབ་ནས་རྒྱབ་ཡ། ཨ་མ་བོད་པ་ཡིན་པ་ཡིན་ན་ང་ཚོ་མཚམས་མཚམས་འདུག་བསམ་གྱི་འདུག་ལ། ཕར་བོད་སྐད་རྒྱབ་བཞག་པ་ཡིན་ན་ད་སྤུ་གུ་དེ་གོ་ཨ་ཡོང་བསམ་བསམ་རེད་ཤག་དོན་དག་གོ་ཨ་ཡོང་བསམ་འདི་བསམ་ནས་ང་ཚོ་ལམ་སང་སྟབས་བདེ་བ་བྱས་ནས་སྐད་ཡིག་གཞན་པ་དེ་བེད་སྤྱོད་བཏང་བཞག་གི་འདུག་ཨ། དེ་ཏོག་ཙམ་ང་ཚོའི་ནོར་འཁྲུལ་མེད་འགྲོ་བསམ་གྱི་འདུག་སྤུ་གུ་ཚོ་ཏན་ཏན་མགོ་ཚོས་ཀྱི་འདུག་དེ་ཡིན་དུས་ཕ་མ་རང་གི་ངོས་ནས་སུ་ཡིན་པ་ཡིན་ནའི་རེད་བ། འགན་བཞེས་ནས་ནང་ལ་ག་དུས་ཡིན་ན་བོད་སྐད་ཅིག་རྒྱབ་ཐུབ་པ་ཡིན་ན། ཏན་ཏན་འདི་གས་ཁྱད་པར་ཞེ་པོ་ཅིག་འགྲོ་ས་རེད་བསམ་གྱི་འདུག་ལགས་འོང་། ད་ད་ལྟ་གོང་དུ་ཐོས་བསམ་ལགས་ཀྱིས་གསུངས་སོང་ར། བོད་ཁང་གི་ངོས་ནས་ནི་ལས་གཞི་སྡེ་ཚན་ཆེ་གསུམ་བྱས་ཨ་ནི་ཆུང་བ་གཉིས། ལས་གཞི་འདི་མར་སྤེལ་དུས་སྐབས་ལ་ཡ་ད་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ལགས་རེད། ག་ཡིན་ལབ་ན་ད་དངུལ་ཅིག་མེད་པ་ཡིན་ན་ད་ལས་གཞི་ག་རེ་ཡིན་ནའི་འགྲུབ་ཀྱི་མ་རེད་བ། ལགས་རེད། སོང་ཙང་ད་འདི་བོད་ཁང་གི་ངོས་ནས་དཔལ་འབྱོར་གྱི་འདུ་འགོད་འདི་ག་འདྲས་གནང་གི་ཡོད་མེད། འདི་ཅིག་གསུང་རོགས་གནང་། ལགས་སོ། ད་ང་ཚོ་ཡོང་ཁུངས་ཟེར་ན་ཕལ་ཆེར་གསུམ་ལ་དབྱེ་བ་ཕྱེ་ཆོག་མ་ཡོང་ངས་བསམ་གྱི་འདུག་ད་ང་ཚོ་བོད་ཁང་གི་ད་ལྟ་ཚོགས་མི་དེ་ཕལ་ཆེར་400ཡོད་རེད། ཚོགས་མི་400ཡས་མས་ཅིག་དེ་ཡིན་དུས་སྐབས་སུ་ལ་ད་ཚོགས་མི་གི་ཡང་ཅིག་ཚོགས་དངུལ་ཅིག་ཡོང་བསྡད་ཀྱི་རེད་བ། ཕྱི་རྒྱལ་ལ་ཡིན་ན་མེམ་བར་ཤིབ་མེམ་བར་ཡིན་ན་མེམ་བར་ཤིབ་ཕིས་ཅིག་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ཚོགས་མི་གི་ཚོགས་དངུལ་དེ་ད་ཡོང་སྒོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་གྱི་ད་ང་ཚོ་སྦྱིན་བདག་ཁག་རེད་བ། སྦྱིན་བདག་ཁག་བརྒྱུད་ནས་ད་སྦྱིན་བདག་ད་ལྟ་དེ་ཐེབས་རྩ་ལ་སྦྱིན་བདག་ཡོང་བསྡད་པ་དེ་ཚོ་ད་ཅིག་བོད་པའི་རིག་གཞུང་དང་དེ་འདྲའི་སྒང་ལ་ཅིག་ལས་འགུལ་སྤེལ་རོགས་བྱེད་ཟེར་ཡ་དང་དེ་ཡིན་དུས་ཅིག་ད་ལྟ་གཟའ་ཉི་མའི་གཟའ་མཇུག་སློབ་གྲྭ་ཚོགས་ཡ་རེད། ཨ་ནི་ཡང་ད་ལྟ་ས་མར་ཀེམ་གོ་སྒྲིག་ཞུ་ཡ་འདུག་སེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ཁང་རང་ནས་ད་ཐེངས་ཀྱི་ངའི་ལས་རིམ་300ཙམ་ཅིག་ཡོད་རེད་ཞུས་ཡིན་པ། དེ་དེ་ཚོ་མང་ཆེ་བ་ཅིག་རིན་མེད་མ་རེད། ཕྱི་རྒྱལ་གྱི་བསམ་བློ་བཏང་སྟངས་དང་དེ་ཚོ་ཏོག་ཙམ་རིན་མེད་བྱས་བཞག་པ་ཡིན་ན་ཅིག་མཐོང་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ཨ་ལ། དེ་ཡིན་དུས་སྐབས་སུ་ལ་རིན་མེད་མ་རེད། ཡིན་ནའི་འདི་གི་དཔལ་འབྱོར་བཟོ་ཡ་འདྲ་བོ་ཅིག་འདི་ཕལ་ཆེར་ཡོང་གི་ཡོད་མ་རེད། ཡིན་ནའི་ད་འདི་གི་ག་རེ་ཞུ་ཅིག་ང་རང་ཚོ་བོད་ཁང་རང་ལ་ད་ལྟ་ལས་བྱེད་མི་15ཙམ་ཡོད་རེད། དེ་ཡིན་དུས་འདི་དང་ཨ་ནི་ཅིག་ད་ལྟ་ཁང་པ་འདི་ཕྱེད་ཀ་དངུལ་ཁང་བུ་ལོན་ཡིན་དུས་སྐབས་སུ་ལ་ཅིག་སྐྱེད་ཀ་ཞིག་སྤྲད་བསྡད་དགོས་རེད་བ། འདི་ཚོ་དང་འདུག་སེ་བྱས་ནས། ཨ་ནི་འགྲོ་སོང་ག་ལ་གང་འཚམ་ཡོད་རེད། དེ་ཡིན་དུས་འདི་ཚོ་སྐོར་ར་རེ་ཞིག་ཐད་དེ་འདྲ་རེ་བྱས། ཨ་ནི་ཧྥ་རང་ཧྥུར་ཐེངས་གཉིས་ཏོག་ཙམ་ཞུས་ཡིན་པ། ད་ལྟ་ཧྥ་རང་ཧྥུར་གྲོང་ཁྱེར་རང་ནས་ཨ་ནི་ཅིག་རྒྱབ་སྐྱོར་ཏོག་ཙམ་ཅིག་ཐོབ་ཀྱི་ཡོད་རེད། ད་འདུག་སེ་བྱས་ནས་ཕལ་ཆེར་བཞི་ཙམ་ཅིག་ཆགས་བསྡད་ཡོད་ས་རེད། འོ་འདི་འདྲ་རེ་བྱས་ནས་ད་འཚོ་བསྡད་ཡོད་རེད་ལགས། ལགས། ད་ད་ལྟ་མ་འོངས་ལོ་གཅིག་གཉིས་ནང་ལོགས་ལ་ད་ལས་གཞི་ཆེ་འགྲོ་ཅིག་ག་རེ་བང་སྒྲིག་གནང་ཡོད་མེད་ཅིག་ཡོད་རེད་བ། དེ་སྙིང་བསྡུས་ཅིག་གསུང་རོགས་གནང་། ད་ལོ་རྗེས་མ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90ལ་ཕེབས་ཀྱི་ཡོད་ཙང་གོ་སྟོན་ཅིག་ད་ཆེན་པོ་ཅིག་གོ་སྒྲིག་ཞུ་ཡས་ཀྱི་བསམ་བློ་ཞིག་འདུག་སེ་བྱས་ནས་ཡོད། དེ་དང་མཉམ་དུ་ལོ་རྗེས་མ་ཡང་བོད་ཁང་ལོ་20འཁོར་བའི་དུས་དྲན་རེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་ཅིག་ལོ་20འཁོར་བའི་དུས་དྲན་ཡང་ཆེན་པོ་ཅིག་སྲུང་བརྩི་ཞུ་ཡས་ཀྱི་འདུག་སེ་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་གཙོ་བོ་གཅིག་ད་ང་ཚོ་ད་ལྟ་ལས་རིམ་གཞན་པ་དེ་ཚོ་དེ་དཔེ་ཡག་པོ་ཆགས་བསྡད་ཀྱི་ཡོད། ད་ལྟ་དེ་སྤྱི་ཚོགས་ཡར་རྒྱས་སྡེ་ཚན་ནང་ལོགས་ནས་ད་ལྟ་སི་ལར་ནིང་གི་དེ་ད་ང་ཚོ་ཏོག་ཙམ་ཁྱབ་སྤེལ་བྱེད་ཐུབ་ན་བསམ་པ་འདྲ་བོ་བྱས་ནས། ཨ་ནི་ད་ལྟ་ང་ཚོ་བོད་ཁང་ཨི་མོ་རི་མཐོ་སློབ་ཀྱི་ད་འདི་ཆགས་བསྡད་ཡོད་རེད། པར་ཊི་ནར་ཤིབ་རེད་བ། འདི་ཆགས་བསྡད་དུས་ང་ཚོས་འདིའི་བརྒྱུད་ནས་དགེ་རྒན་མང་པོ་ཅིག་ལ་ཟབ་སྦྱོང་འདུག་སེ་ཕུལ་ཐུབ་ཡའི་གོ་སྐབས་བྱུང་སོང་བ། ཕྱི་རྒྱལ་རང་གི་དགེ་རྒན་རེད་ད། ཕྱི་རྒྱལ་རང་གི་དགེ་རྒན་དེ་འདྲ་ལ་ཟབ་སྦྱོང་ཕུལ་ཐུབ་ཡའི་གོ་སྐབས་བྱུང་བ་རེད། ད་དགེ་རྒན་ཟབ་སྦྱོང་ཕུལ་བསྡད་པ་དགེ་རྒན་དེ་ཚོ་བརྒྱུད་ནས་ལས་རིམ་དེ་ག་ལེ་ག་ལེ་ཕྱི་རྒྱལ་ད་ལྟ་འཇར་མ་ནི་གི་སློབ་གྲྭ་ཁག་དེ་འདྲ་ལ་ག་ལེ་ག་ལེ་ཅིག་སྤེལ་ཐུབ་ན་བསམ་པ་འདྲ་བོ་ཅིག་དང་། ཨ་ནི་འདིའི་གཞུག་གུ་ལ་ཅིག་ཡག་པོ་བྱུང་པ་ཡིན་ན་ཅིག་ཧྥ་རང་ཧྥུར་གྲོང་ཁྱེར་རང་གི་མཉམ་འབྲེལ་གྱི་ཐོག་ནས་ཡང་དེ་འདྲའི་གནང་མཁན་ཚོ་ལ་ཅིག་ཧྥ་རང་ཧྥུར་གྲོང་ཁྱེར་རང་གི་ངོས་འཛིན་ཡོད་པའི་ཐོག་ནས་ལག་ཁྱེར་དེ་འདྲ་ཕུལ་ཐུབ་ན་བསམ་པ་འདྲ། ལས་གཞི་དེ་སྔོན་མ་ཕུན་ཚོགས་ལགས་ཀྱིས་དབུ་བརྩམས་པ་རེད། ཡིན་ནའི་2019ལོ་ལ་ད་སྟབས་མ་ལེགས་པ་ཅིག་ལ་ཕུན་ཚོགས་ལགས་སྐྲན་ནད་ཟེར་བ་ལ་ཀེན་སར་སྙུང་ནས་འདུག་སེ་བྱས་ནས་གཤེགས་པ་རེད། འདུག་སེ་བྱས་ནས་ལྷག་པ་རེད། དེ་ཡིན་དུས་དུས་ཚོད་ག་ལེ་ག་ལེ་ཅིག་ད་ལོ་གཅིག་གཉིས་ནང་འདུག་སེ་ཕར་བྱེད་ཐུབ་ན་བསམ་པའི་ལས་རིམ་ཆེ་ཁག་འདྲ་བོ་ཞིག་དེ་ཡིན་ལགས། ལགས། ད་ད་གིན་ཐོས་བསམ་ལགས་ཀྱིས་SEE-Learning དེ་ལ་ཡ་ད་གནད་འགག་ཞེ་པོ་ཅིག་ཆགས་ཡོད་པ་དེ་འདྲས་ཅིག་གསུངས་གནང་སོང་། ད་SEE-Learning འདི་ད་ད་ལྟ་ཆོས་ལུགས་ཀྱི་མཚམས་ལས་བརྒལ་བའི་གི་བཟང་སྤྱོད་འདི་གོང་འཕེལ་བཏང་ཡ་ཆེད་དུ་ཨ་ནི་ང་ཚོའི་གི་ད་ཤུགས་སྣོན་ཅིག་རྒྱག་གི་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་རེད། དགའ་ལྡན་ཕོ་བྲང་རེད། ད་ཚང་མས་གི་ཤུགས་ཅིག་རྒྱག་གི་ཡོད་རེད། ད་བོད་ཁང་འདྲ་བོ་ཅིག་ཆ་བཞག་པ་ན་ད་ཕྱི་རྒྱལ་འཇར་མ་ནི་རང་ལ་ཡོད་དུས་འཇར་མ་ནི་མང་ཚོགས་ཀྱིས་འདི་ལ་ཡ་ཡ་ལན་གནང་ཕྱོགས་ཅིག་ཡོད་རེད་བ། ལགས། དེ་ག་འདྲས་འདྲ་བོ་ཅིག་འདུག་དེ་ཁོ་རང་ཚོས་ཀྱིས་དེ་ལ་འདིའི་ལས་གཞི་འདི་ཡག་པོ་འདུག་ཟེར་ནས་ཕེབས་མཁན་དེ་འདྲས་དང་ཨ་ནི་ཅིག་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་ཡ་དེ་འདྲས་ག་ལ་ག་འདྲས་འདྲ་བོ་ཅིག་འདུག་སྤྱིར་བཏང་ད་ལྟ་འདི་ལས་གཞི་འདི་ངོ་སྤྲོད་ཞུ་དུས་ཅིག་སྤྱིར་བཏང་ཆ་ནས་ཚང་མ་ལོག་གིས་ཅིག་དགའ་ཕྱོགས་རྣམ་པ་ཞེ་དྲག་སྟོན་གྱི་འདུག Positive feedback ཟེར་བ། དགའ་ཕྱོགས་ཀྱི་རྣམ་པ་དེ་ཞེ་དྲག་སྟོན་གྱི་འདུག་ལགས། ད་ཡིན་ནའི་ང་ཚོའི་གི་ལས་གཞི་འདི་དམིགས་ཡུལ་ར་དེ་སློབ་གྲྭ་ཁག་ལ་ག་ལེ་ག་ལེ་ཅིག་སྤེལ་ཐུབ་ན་བསམ་པ་འདི་རེད་བ། འདི་ཡིན་དུས་ད་གཙོ་བོ་སྐུ་མདུན་གྱི་དགོངས་པ་རང་ལ་ཅིག་འདི་ཨ་ནི་བསླབ་གཞི་རང་ན་ཤེས་ཡོན་གྱི་འདི་ནང་བཞིན་བྱས་ནས་སློབ་གྲྭ་རང་གི་ཀློག་དེབ་ནང་ལོགས་ལ་འཁོད་ཐུབ་པ་རེ་བྱུང་བ་ཡིན་ན་མི་གི་ཤེས་ཡོན་ག་ཟེར་བ་རེད། གོ་རྟོགས་ཤེས་ཡོན་སྤྲད་སྟངས་ཀྱི་ཐོག་ནས་འགྱུར་བ་ཅིག་ཐེབས་པ་ཡིན་ན་ཨ་ནི་མ་འོངས་པ་མི་གི་ཅིག་བཟང་སྤྱོད་རེད། ཨ་ནི་བྱམས་པ་དང་སྙིང་རྗེ་དང་འདི་ཚོ་ག་ལེ་ག་ལེ་ཅིག་འཕེལ་ཐུབ་ཡ། ཨ་ནི་འདི་གི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཏོག་ཙམ་མང་ཙམ་ཡོང་ཐུབ་ཡ་དགོངས་པ་འདི་རེད་བ། དེ་ཡིན་དུས་ང་ཚོ་གི་ལས་རིམ་འདི་ག་ལེ་ག་ལེ་འདུག་སེ་བྱས་ནས་བྱེད་ཡ་གི་འཆར་གཞི་འདུག་སེ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ངོས་ནས་སློབ་གྲྭ་ཁག་གི་ཅིག་ད་ཁོ་རང་ཚོ་གི་ཅིག་འདི་རེད་ཤག་བཟང་སྤྱོད་ཟེར་ན་རེད། འདུག་སེ་བྱས་ནས་བསླབ་གཞི་གསར་པ་ཅིག་ངོ་སྤྲོད་ཞུ་དུས་འབྱུང་ཁུངས་འདི་དང་ཨ་ནི་ཅིག་ཡང་ཅིག་ནང་ཆོས་ཀྱི་འདི་ཅིག་རེད་བ། ད་ང་ཚོ་བོད་ཁང་ཟེར་དུས་སྐབས་སུ་ལ་ཡང་ཅིག་རིག་གཞུང་གི་བསྟི་གནས་ཁང་ཅིག་དང་བོད་པ་དང་འབྲེལ་བ་ཡོད་བསྡད་པ་དང་འདི་འདྲས་ཅིག་ཡིན་དུས་ཡང་འདི་འདྲས་ཀྱི་ཐོག་ནས་ཡོང་དུས་ལམ་སང་ཅིག་ནང་ཆོས་དང་འབྲེལ་བ་ཡོད་བསྡད་པ་བཟོ་འདྲ་ཞིག་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་འདུག་དེ་ཡིན་དུས་ད་ང་རང་ཚོ་ད་ལྟ་འཆར་གཞི་འདི་ད་ལྟ་འདིའི་ནང་ལོགས་ནས་སྤྱི་ཚོགས་ཡར་རྒྱས་ཀྱི་སྡེ་ཚན་ནང་ལོགས་ནས་ད་ལྟ་ཚོགས་པ་གསར་པ་ཅིག་བཙུགས་ཡོད་རེད། ཚོགས་པ་གསར་པ་ཅིག་སྒོ་ཕྱེ་ད་འདི་རྦད་རང་དབང་ཅན་གྱི་ཚོགས་པ་ཟེར་ནས་འགྲིག་གི་རེད། རང་དབང་ཅན་གྱི་ཚོགས་པ་བྱས་འདི་གི་མིང་ཐོག་ནས་ག་ལེ་ག་ལེ་སྤེལ་ཡག་གི་སྤྱིར་བཏང་འདོད་པ་སློབ་གྲྭ་ཁག་རེད། དགེ་རྒན་ཁག་དེ་འདྲ་མཉམ་དུ་བཀའ་མོལ་ཞུ་དུས་འདོད་པ་ཏན་ཏན་འདུག་ཡིན་ནའི་ཡང་ཅིག་ཚོགས་པ་མིང་འདི་བོད་ཁང་ངོས་ནས་འདུག་སེ་བྱེད་ཀྱི་ཡོད་ཟེར་དུས་ཡང་ཁོང་ཚོ་ཏོག་ཙམ་ཅིག་ཁ་ཤས་ཡང་ཕྱིར་འཐེན་བྱེད་ཀྱི་འདུག་ད་ཡང་ཚོགས་པ་དེ་རང་དབང་ཅན་གྱི་སྡེ་ཚན་ཅིག་གི་འདུག་སེ་བྱས་ནས་བོད་ཁང་གི་མིང་མ་འཁྱེར་བ་བྱས་རང་དབང་ཅན་གྱི་སྡེ་ཚན་བྱས་སྤྱིར་བཏང་ཡང་སྟངས་འཛིན་དང་འདུག་སེ་ཚང་མ་བོད་ཁང་འོག་ལ་ཡོད་པ་བྱས་དེ་འདྲས་ཅིག་འདི་བྱེད་དུས་ཡང་ལྟ་སྟངས་དང་གང་ཅིའི་ཐོག་ནས་འདུག་སེ་ཡག་འདུག་ལགས། ལགས་འོང་། ད་ད་ལྟ་ཐོས་བསམ་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དེ་སྔ་བོད་ཁང་ནང་ལོགས་ལ་ཡ་ད་སྐད་ཡིག་གི་དགེ་རྒན་གནང་ཤག་ཨ་ནི་ད་ག་ནང་བཞིན་ཕྱི་ལོ་2022ནས་བྱས་ནས་རིག་གཞུང་དང་སྒྱུ་རྩལ་སྡེ་ཚན་གྱི་འགན་འཛིན་གནང་ཤག་ད་ཟླ་བ་སྔོན་མའི་ནང་ལོགས་ལ་ད་ད་ལྟ་འཇར་མན་བོད་ཁང་གི་ད་འགན་འཛིན་ཆགས་ཤག་སོང་ཙང་ད་སོ་སོའི་མི་ཚེ་གི་ད་ལོ་ཧྲིལ་པོ་བཞི་ལྔ་དེ་འདྲས་ཅིག་བོད་ཁང་ལ་སྤྲད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་མེད་ད། ཨ་ནི་སོ་སོ་ལ་འདོད་བློ་ཁེངས་ལོས་འདྲ་བོ་ཅིག་ག་ཚོད་འདུག་འདི་ཕྱག་ལས་གནང་དུས་ག་ལ་ཡ། ཐུགས་རྗེ་ཆེ་ལགས། ད་ང་རང་སྔོན་མ་ཆུང་ཆུང་ནས་དགོན་པ་ལ་བསྡད་དུས་རེད། ཅིག་སོ་སོ་སེམས་ནང་ལོགས་ལ་གཙོ་བོ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཅིག་བོད་པའི་རིག་གཞུང་དང་ཨ་ནི་དེ་འདྲས་ཀྱི་ཐོག་ལ་ཅིག་ཞབས་འདེགས་ཞུ་ཐུབ་ན་བསམ་པ་འདྲ་བོ་ཅིག་སྔོན་མ་ནས་ཆུང་ཆུང་ནས་དེ་སེམས་ཤུགས་ཟེར་ན་འགྲིག་ད་འདོད་པ་འདྲ་བོ་དེ་ཡོད་ལ། སོ་སོ་འདོད་པ་འདྲ་བོ་དེ་ཞེ་པོ་ཅིག་ཡོད། ཨ་ནི་འདུག་སེ་བྱས་དེ་ནས་ཕ་གིའི་ད་མཐོ་སློབ་ལ་འདུག་སེ་ཚུད། མཐོ་སློབ་ལ་ད་མཱ་སི་ཊར་བོད་རིག་པའི་ཐོག་ལ་མཱ་སི་ཊར་འདུག་སེ་བྱས་བྱུང་སོང་། ཨ་ནི་དེའི་ཞོར་ལ་ཨ་ནི་ཕུན་ཚོགས་ལགས་ཀྱིས་བོད་ཁང་ནང་ལོགས་ལ་བོད་ཡིག་འདུག་སེ་བསླབ་ཐུབ་ན་ཡག་པོ་ཡོང་ས་རེད་གསུངས་པ་རེད། ཨ་ནི་བོད་ཡིག་བསླབ་དེ་བྱེད་དུས་ཕྱི་རྒྱལ་གྱི་འདུག་སེ་གི་དོ་སྣང་བྱེད་སྟངས་ཅིག་ཡོད་རེད་བ་ལ། ངས་འདིའི་སྐབས་སུ་བོད་ཡིག་བསླབ་དུས་དྲ་ཐོག་ནས་བསླབ་མེད་ལ། ཅིག་ས་གནས་རང་ལ་བསླབ། ཨ་ནི་འདི་བྱེད་དུས་ཁོང་ཚོ་ཁ་ཤས་ཐག་རིང་པོ་ཆུ་ཚོད་3-4དེ་འདི་ནས་ཡོང་དགོས་རེད། མོ་ཊ་བཏང་ཡོང་། ཨ་ནི་མཚམས་མཚམས་ཁ་ཤས་མེ་འཁོར་ནང་ལ་ཡོང་། ཡང་མེ་འཁོར་ལམ་ཁ་ལ་འགག་ཅིག་དཀའ་ངལ་ར་ཞེ་པོ་འཕྲད་ན་ལས་ཕ་གིར་སླེབས་དུས་སྐབས་སུ་ལ་དོ་སྣང་བྱེད་སྟངས་དང་འདི་ཚོ་ཏོག་ཙམ་ང་སེམས་ཤུགས་འཕར་སོང་ལ། སེམས་ཤུགས་འཕར་སོང་། དེ་ནས་མེ་འཁོར་ལ་ཕར་ལོག་འགྲོ་དུས་རང་སྦྱོང་འདི་ཚོ་བྱས། ཅིག་དོ་སྣང་བྱེད་སྟངས་དེ་ཞེ་པོ་ཅིག་དེ་ཡག་པོ་མཐོང་སོང་། འདུག་སེ་བྱེད་དུས་ཨ་ནི་ཅིག་ག་རེ་ཟེར་བ་རེད། ད་བོད་ཁང་ནང་ལོགས་བོད་ཁང་འདི་སྡིངས་ཆ་ངས་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཅིག་སྤྱིར་བཏང་འཇར་མ་ནི་ནང་ཆོས་ཚོགས་ཁག་མང་པོ་ཅིག་ཡོད་རེད། རྣམ་པ་ཆོས་ཚོགས་ཁག་ཚང་མ་ལོག་གིས་ཅིག་བོད་པའི་ནང་ཆོས་སྤེལ་གནང་ཡ་དང་དེ་འདྲའི་སྒང་ལ་རླབས་ཆེན་གྱི་མཛད་རྗེས་བཞག་གནང་ཡོད་རེད། ཡིན་ནའི་བོད་ཁང་ཟེར་དུས་ཡང་ཏོག་ཙམ་དམིགས་བསལ་རེད། ཅིག་ག་རེ་ཟེར་བ་རེད། རིག་གཞུང་གི་བསྟི་གནས་ཁང་བྱས། ཡིན་ནའི་འདི་ནང་ལོགས་ལ་ནང་ཆོས་ཡོད་པ་བྱས། ཡང་ཅིག་ཁྱབ་ཆེ་བ་རེད། ཅིག་འདི་ཟེར་དུས་ཚང་མ་ལོག་གིས་ཕ་གིར་ཡོང་བསྡད་མཁན་ཚང་མ་ལོག་ཅིག་དགའ་པོ་ར་བྱས། ཨ་ནི་ཁོ་རང་ཚོ་འདི་ལ་ཡོང་ནས་ཕན་ཐོགས་འདི་འདྲ་འདི་འདྲ་བྱུང་སོང་། རྗེས་ལ་ཚུར་ཅིག་ཕིཌ་བེག་བཟོ་འདྲ་ཡོད་རེད་བ། འདི་འདྲ་གནང་། དེ་ནས་ད་ལྟ་རིག་གཞུང་གི་སྡེ་ཚན་བརྒྱུད་ནས་ཅིག་ཡང་དུ་བ་ སྐོར་སྐྱོད་ཟེར་བ་རེད། ག་རེ་ཟེར་བ་རེད། ད་དེ་འདྲའི་གོ་སྒྲིག་ཞུས་པ་ཡིན། རྡ་རམ་ས་ལ་ལ་ཡི་དེ་འདྲའི་མི་16་བྱས་པ་དང་དེ་འདྲའི་ཐེངས་མ་གཉིས་སུ་ཟིན་དུ་བ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་གདན་ས་ཁག་ངོ་སྤྲོད་ཞུ་ཡ་རེད། ད་ད་ལོ་ལོ་མཇུག་ལ་ཡང་ཅིག་གནས་སྐོར་ལ་འདུག་བྱས་ཁྲིད་ཡ་གི་གོ་སྒྲིག་ཞུ་གི་ཡོད། གང་ཟེར་ན་ང་ཚོ་སློབ་ཚན་བསླབ་སྟངས་དེ་འཛིན་གྲྭ་རང་ནང་ལ་བསྡད་ནས་ཁྲིད་བསྡད་པ་ཡིན་ན་ཁོང་ཚོ་མཚམས་མཚམས་ཉོབ་འགྲོ་གི་འདུག་དེ་ཡིན་དུས་ས་གནས་རང་ལ་ཁྲིད། ཕ་གི་ལ་ངོ་སྤྲོད་བྱས། ཅིག་མིག་མཐོང་ལག་ཟིན་རེ་ཞིག་སྟོན་ཡ་ཡོད་པ་ཡིན་ན་ཁོ་རང་ཚོས་ཅིག་འདི་བྱེད་དུས། ད་དེ་ཡིན་དུས་སྐབས་སུ་ལ་བོད་ཁང་དེ་ངས་སྡིངས་ཆ་ཆེན་པོ་ཡག་པོ་ཞེ་པོ་ཅིག་མཐོང་སོང་། དེ་ཡིན་དུས་ཅིག་ང་རང་ངོས་ནས་ད་ལྟ་བར་དུ་ལ་ཧུར་ཐག་པ་ཐག་རེ་དེ་གང་ཐུབ་པ་རེ་ཞུས་པ་ཡིན། མ་འོངས་པ་ཡིན་ན་ལས་ཅིག་ང་རང་ངོས་ནས་ཅིག་ཞབས་ཕྱི་གང་ཐུབ་ཐུབ་རེ་ཞུས་བསམ་བསམ་རེ་ཅིག་འདོད་པ་འདུག་ཟེར་ཡོད་ལགས། ལགས། ད་ངའི་ངོས་ནས་དྲི་བ་ཞུ་ཡས་ད་རང་ཡིན། ཨ་ནི་ཡ་ཐོས་བསམ་ལགས་ཀྱི་ངོས་ནས་འདིའི་སྒང་ལ་ཡ་ད་སྣོན་པ་རྒྱག་དགོས་པ་ད་དེ་འདྲས་ལྷག་པ་དང་ཆད་པ་དེ་འདྲས་ཡོད་ན་ཨ་ནི་སྙིང་བསྡུས་ཅིག་དམིགས་བསལ་གྱི་ཞུ་ཡས་ཀྱི་མེད། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་གནང་། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།